ཚོ་དགེ་བཤེས་ཉམས་ལེན་པ་དེ་ཚོ་གྲས་མང་པོ་ཅིག་ཁོ་རང་ཕར་ཕྱིན་ཅིག་མགོ་ཅིག་དོན་མཐུན་ཅིག་མགོ་སེམས་བསྐྱེད་དུ་བ་ནས་བྱས་ནས་ལམ་རིམ་བསམ་བློ་བཏང་ནས་འདུག་བྱེད་ཀྱི་ཡོད་གསུང་མཁན་མང་པོ་ཡོང་འདུག་བ། ངས་ནང་ད་ཤར་རྩེ་ཡང་ད་རྒན་ཨ་སོང་ཞུ་གོ་ཡི་གི་རྡ་རམ་ས་ལ་ཡོད་པ་བྱ་བྲལ་བྱེད་འདུག་ཞུ་རེད། ཨོ་ཁོང་འདི་གསུང་གི་ཡོད། རྒན་ལམ་རིམ་པ་འདི་འདྲ་རེད་འདུག་བ། ཕར་ཕྱིན་འགོ་ཚུགས་པའི་ཁ་ཐུག་ནས་ཅིག་ལམ་རིམ་འདི་སྦྱངས་ནས་བསམ་བློ་བཏང་བསམ་བློ་བཏང་འགྲོ་བསྡད་ཅིག་དེ་ཙང་བ་ད་ང་ཚོ་ད་དེ་ཅིག་བློ་གསར་བ་ཚོའི་འགན་གཅིག་པོ་མ་རེད། ད་དགེ་རྒན་ཚོའི་འགན་རེད་ཤག་དགེ་རྒན་ཚོས། དབུ་མ་འཇུག་པ་ལྟ་བུ་ཆ་བཞག་ན། ད་བོད་ཀྱི་བཟོད་པའི་ལེའུ་དང་ཅིག་དེ་ཚོའི་ཁ་ཐུག་ལ་མར་ཞིབ་ཚགས་པོ་ཅིག་ཁྲིད་པ་ཡིན་ན། ཅིག་ད་ལྟ་ནས་ནམ་སང་ཅིག་ད་བཟོད་པ་སྒོམ་པའི་ཕན་ཡོན་དང་ཅིག་ཞེ་སྡང་གི་ཉེས་དམིགས་དེ་བསམ་བློ་འཁོར་ནས་ཡོང་དུས་ཏོག་ཙམ་ཕན་གྱི་རེད་པ། དེ་ཚོའི་གྲས་དམིགས་བསལ་རྟགས་གསལ་གཏོང་ས་གང་མེད་པ་ཡིན་དུས་ཙང་ནས་ཞེ་དྲག་ནང་ཁ་ཐུག་ཁ་ཐུག་ལ་མར་ཕྱིན། ད་རྟགས་གསལ་གཏོང་ས་ཡོད་ས་ཅིག་དེ་གཙོ་བོ་ཁྲིད་ད་དེ་མ་གཞི་མེད་སྒྲོ་འདོགས་བཅད་ས་དེ་ཚོའི་གྲས་གལ་ཆེན་པོ་ཞེ་དྲག་རེད། རེད་དེ་ཡིན་ནའི་ཁོ་གཞུང་ཆ་ཚང་མར་རྡོག་འདྲེས་ནས་ཁྲིད་པ་ཡིན་ན་སེམས་ལ་འགུལ་སྐྱོད་ཐེབས་ཡ་དེ་ཡག་ག་རྟགས་གསལ་གཏོང་ས་གཅིག་པོ་ཞིག་མར་ཁྲིད་ནས་ཕྱིན་པ་ཡིན་ན་ཡང་ནམ་སང་ཡང་ཁོ་ད་ག་ཅིག་གི་ཡང་ཁོ་མ་ཡོང་བཟོ་ཅིག་ཁོ་ཡོང་གི་རེད་པ། དེ་ཚོ་དེ་ནི་གནད་འགག་འདུག་སྔ་མོ་རྡ་རམ་ས་ལ་རྒན་ཉི་མ། ངས་རྒན་ཉི་མའི་རྩ་ནས་རྩ་ཤེ་ཊིཀ་ཆེན་དུ་སོགས་རྩ་ཤེ་ཊིཀ་ཆེན་དུ་ཞུས་པ་རེད། རྩ་ཤེ་ཊིཀ་ཆེན་དུ་ཡུམ་འདྲི་ཟེར་བ་དེ་མི་དེ་ཞུས་པ་རེད། དངོས་གནས་དྲང་གནས་མཁས་པའི་དབང་པོ་ཞེ་པོ་ཡིན། འདི་ནས་མར་རྒྱ་གར་ལྷོ་ཕྱོགས་ལ་མར་ཕེབས་ཡ་ཅིག་ཁ་ཐུག་དེ་རྒན་རིན་པོ་ཆེ་ང་དེ་གསུང་གི། ད་ཡིན་ན་ངས་དཔེ་ཆ་ཁྲིད་སྟངས་དེ་དཔེ་མི་འདྲ་ཞིག་ཁྲིད་ཀྱི་ཡིན། སྔ་མོ་ཁྲིད་སྟངས་དེ་ཚིག་གཅིག་རྐྱང་རྐྱང་ཞིག་སྒང་ལ་མར་འགྲོ་བསྡད་ཤག་འགྲོ་བསྡད་ཡ་ཆགས་ཤག་རྒན་དེ་འདྲ་གསུངས་མྱོང་། སྤྱི་ཚོགས་འདི་ཚོ་འཕྲད་དེ་དགོངས་པ་བཞེས་དགོས་རེད་ཤག